ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། འདི་ག་རླུང་འཕྲིན་ཁང་ནས་ད་ཆ་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་འགྲོ་བཞིན་པ་དང་བསྟུན་ནས། ངའི་སྲིད་སྐྱོང་དང་ངའི་སྤྱི་འཐུས་ཞེས་པའི་དམིགས་བསལ་ལས་རིམ་ཞིག་རྒྱང་སྲིང་ཞུ་འགོ་བཙུགས་ཡོད། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡ་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས་ཀྱི་ས་མིག་བཏོན་ཡོད་པ་ལྟར། སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གཞི་བཞག་གིས་ཨ་ནི་སྤྱི་འཐུས་འོས་མི་བཞི་ལ་ཡ་སི་ཀའིབ་བརྒྱུད་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡ་སུད་སི་ནང་དུ་གནས་བཞུགས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་འདུག་སེ་གདན་ཞུ་ཕུལ་ཡོད། ཁོང་ལ་ཡ་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡ་འོས་གྲངས་ཁྱོན་917་འདུག་སེ་ཐོབ་གནང་ཤག། བཀྲས་མཐོང་བསྟན་འཛིན་དབང་པོ་ལགས། དེ་རིང་ང་ཚོའི་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པ་ཡ་ངས་ཐོག་མ་དེ་ཡ་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ་དབང་པོ་ལགས། ང་ཚོའི་ལས་རིམ་ད་ལྟ་དབུ་འཛུགས་མ་ཞུས་གོང་ལ་ཡ་ཐོག་མ་དེ་ངས་དབང་པོ་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་འདུག་སེ་མར་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་དབང་པོ་ལགས་ཡུ་རོབ་རྒྱལ་ཁབ་སུད་སི་ནང་ལ་ཡ་འདུག་སེ་འཚར་ལོངས་བྱུང་བ་ཞིག་ཆགས་ཀྱི་འདུག། ཁོ་རང་ཛུ་རིག་གཙུག་ལག་སློབ་གཉེར་ཁང་ལ་ཡ་རྒྱལ་རབས་དང་ཁྲིམས་ཀྱི་ཐོག་ལ་ཡ་བསླབ་པ་མཐར་སོན་བྱུང་བའི་རྗེས་ལ་ཡ་རྒྱལ་སྤྱིའི་ལྗང་ཁུ་ཚོགས་པའི་ཚོགས་མི་དང་ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཆབ་སྲིད་ཀྱི་སློབ་སྟོན་པ་དང་ཨ་ནི་ས་གནས་གཞོན་ནུའི་ཚོགས་མི། དེ་བཞིན་གྱི་ཨ་ནི་ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཡུ་རོབ་སུད་བོད་འབྲེལ་མཐུད་མཐུན་ཚོགས་ཀྱི་ཚོགས་གཙོ་སོགས་ཀྱི་ཕྱག་ལས་གནང་ཡོད་པ་མ་ཟད། དེ་མིན་གྱི་ཨ་ནི་འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། དེ་བཞིན་གྱི་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་སོགས་ད་བར་ལ་ཡ་ཚོགས་པ་འདྲ་མིན་ནང་ལ་ཡ་ཚོགས་མི་དང་ཚོགས་གཙོའི་ལས་འགན་འདུག་སེ་བཞེས་མྱོང་ཡོད་པ་ཞིག་ཆགས་ཀྱི་འདུག། ད་ལྟའི་ཆ་ལ་ཡ་ཁོ་རང་ཡུ་རོབ་སྐབས་15པའི་ཡུ་རོབ་སྤྱི་འཐུས་ཀྱི་འདུག་སེ་ཐུགས་འགན་བཞེས་མུས་ཡིན་པ་རེད། དབང་པོ་ལགས། ང་ཚོ་སྔ་རྗེས་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་གྱི་ཨ་ནི་དབང་པོ་ལགས་ངོས་ནས་ད་རིང་ང་ཚོའི་གི་དྲི་བ་ཁག་ལ་ཡ་ཅིག་ལན་གནད་ལ་འཁེལ་བ་དང་དུས་ཚོད་དམ་འཛིན་གནང་ནས་སྐྱོན་རོགས་གནང་ཞུ་གི་ཡིན། ཐོག་མ་དེ་ངས་དབང་པོ་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་དབང་པོ་ལགས་སྐབས་15པའི་བོད་མི་མང་སྤྱི་འཐུས་ཀྱི་ཡུ་རོབ་སྤྱི་འཐུས་ཁོངས་སུ་བྱས་ནས་བཞེངས་གནང་ཡོད་རེད། ད་རེས་ཡང་བསྐྱར་དུ་ད་སྐབས་16པའི་ཡུ་རོབ་སྤྱི་འཐུས་ཁོངས་ལ་ཡ་བཞེངས་དགོས་ཡ་དེ་རྒྱུ་མཚན་ག་རེ་ཅིག་ན། རྒྱུ་མཚན་འདི་འདྲ་ཆགས་འདུག། ད་ང་སྤྱི་འཐུས་བྱས་ནས་ཟླ་བ་18་19ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ངའི་སྔོན་ལ་ད་ལྟ་ཆུང་བདག་ལགས་གནང་མཁན་སྙུང་ནས་ད་ང་ཚབ་བྱས་ཐོན་དགོས་བྱུང་བ་རེད། ད་རྒྱ་གར་ཕ་གིའི་རྡ་རམ་ས་ལ་ཕྱིན་ནས་ཕ་གིའི་སྤྱི་འཐུས་ནང་ལ་བོད་པའི་གནད་དོན་འདི་དེ་ཡུ་རོབ་ཀྱི་གནད་དོན་ཕར་ཞུ་ཡ། བཀའ་བློན་ཁག་ནང་དུ་ཡུ་རོབ་ཀྱི་གནས་སྟངས་ནང་དུ་གོ་བསྡུར་ཞུ་ཡ། གནས་ཚུལ་ཡོང་ནས་ཡུ་རོབ་ནང་ལོགས་ལ་ Europe Stands with Tibet ཟེར་གི་ད་ལྟ་བོད་རིགས་ཚོགས་པ་ཁག་གི་ཚོགས་འདུ་ཅིག་ནང་ལོགས་ལ་ང་ཚོས་དེ་འདྲའི་ཆགས་འདུག་བསམ་ལས་འགུལ་རྩོམ་ཡ། སྐྱབས་བཅོལ་གྱི་གནས་སྟངས་དེ་ཐོག་ལ་དེ་དོ་སྣང་བྱེད་ཡ། དེ་ནི་བཞིན་ད་དུ་བ་ཁ་སང་གི་ད་ནི་སྤྱི་འཐུས་ཀྱི་ད་ནི་ཚོགས་ཆུང་ཅིག་སུད་སི་ལ་ཕེབས་དེའི་སྐབས་ལ་ཅིག་དེ་ཡོད་པའི་སུད་སི་གི་ད་ནི་གྲོས་ཚོགས་ཚོགས་མི་རྣམས་དང་ཐུག་ཡ། ཁོང་ཚོ་རྗེས་མ་རྒྱ་གར་ཕར་འགྲོ་ཡ། གང་ཅིའི་ལས་ཀ་མང་པོ་ཅིག་འགོ་བཙུགས་ནས་ག་ལ་གང་འཚམ་ཅིག་འབྲས་བུ་ཞིག་ཐོན་ཡོང་གི་ཡོད་རེད། གང་ཅི་མུ་མཐུད་ནས་ཅིག་ད་མཇུག་སྐྱོང་བྱེད་ཡ་གི་ལས་གཞི་མང་པོ་ཅིག་ཡོད། དེ་འདྲའི་ཐོག་ངའི་ཀུན་སློང་ཟེར་ནས་རྒྱུ་མཚན་ཟེར་ནས་སེམས་ཤུགས་དེ་ཚོའི་ཐོག་ནས་ད་གང་ཅི་མུ་མཐུད་ནས་ལས་ཀ་བྱེད་ཡ་ཅིག་གི་འདོད་པ་དེ་ཡོད། དེ་འདྲ་ཡིན་ཐོག་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་ད་ང་རང་ཚོས་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ལྷག་པར་དུ་གཅིག་ང་ཚོ་དཀའ་ངལ་ག་རེ་ཡོད་རེད་ཞུས་ན། སེམས་ཁྲལ་ཞིག་ག་རེ་ཡོད་རེད་ཟེར་ན། ཁ་སང་བོད་རིགས་ཚོགས་པའི་ཚོགས་འདུ་སྐབས་ལ་ང་ཚོ་བཀའ་མོལ་དེ་ཚོ་བྱུང་བ་རེད། ད་ལྟ་དེ་དོལ་རྒྱལ་ཚོགས་པའི་གི་འདུག་པ་ངོ་རྒོལ་བྱེད་དགོས་དེ་ཚོའི་སྒང་ལ་ཡིན་པ་ཡིན་ནའི་སུད་སི་ད་ལྟ་བར་དུ་འཆར་གཞི་རེ་དེ་འདྲ་བཏོན་ག་ལ་གང་འཚམ་ཅིག་ད་ཅིག་གྲུབ་འབྲས་ཐོན་པ་སོགས་ཆགས་ཀྱི་འདུག། གང་ཅི་དེ་ཚོ་མར་ཅིག་མཇུག་སྐྱོང་བྱེད་ཐུབ་ན་ཕན་ཐོགས་ཤིག་ཡོད་བསམ་གྱི་ཡོད། ལགས་སོ་དབང་པོ་ལགས། ང་ཚོ་དྲི་བ་གཉིས་པ་དེ་མར་ཞུས་པ་ཡིན། ད་དབང་པོ་ལགས་ད་རེས་སྐབས་16པའི་ཡུ་རོབ་སྤྱི་འཐུས་ནང་བསྐྱར་དུ་བཞེངས་གནང་བ་རེད། མ་འོངས་པར་ཁྱེད་རང་ད་སྤྱི་འཐུས་ཆགས་གནང་བ་ཡིན་ན་ཁྱེད་རང་གི་ངོས་ནས་ཅིག་གནད་དོན་གཙོ་གྲས་ག་རེ་གསུམ་ཐོག་ལ་ཡ་ད་ཤུགས་སྣོན་རྒྱག་ཡ་རོ་ཞིག་དགོངས་ཀྱི་ཡོད་ན། ད་གཙོ་བོ་དཀའ་ངལ་གཉིས་ཤིག་འདུག། གཅིག་དེ་ག་རེ་ཞུས་ན། ནུབ་ཕྱོགས་རྒྱལ་ཁབ་ད་ཡུ་རོབ་དང་ཨ་མི་རི་ཀ་ནང་ད་གང་ཅི་བོད་པ་མང་པོ་ཞེ་པོ་ཅིག་ནས་ཚུར་ཕེབས་ཀྱི་ཡོད། དེ་འདྲ་སོང་ཙང་དེའི་ཡུ་རོབ་ནང་ལ་བོད་པའི་གནས་སྟངས་དེ་དཔེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད། ད་མ་འོངས་པ་ཅིག་འདི་ལས་བོད་པ་མང་ང་ད་ཅིག་ཁྲི་གསུམ་ཁྲི་བཞི་འདི་འདྲ་ཆགས་ཀྱི་ལམ་ཁ་ཅིག་ག་འགྲོ་དུས། ང་ཚོ་ཡུ་རོབ་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་འདི་ཅིག་བརྟན་པོ་ཅིག་དང་མ་ད་གང་ཞུ་རེད། མ་ཕུགས་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་རིག་གཞུང་འདི་ཅིག་བདག་པོ་རྒྱག་ཐུབ་པ། ང་རང་ཚོ་བོད་པ་ནང་ཁུལ་དམ་ཚིག་ཡག་པོ་ཡོད་དེ་འདྲའི་གི་འཆར་གཞི་ཞིག་ནང་འགྲོ་འདུག་གསུངས་པ་དེ་འདྲ་ཡིན་འདུག་ག་ལ། ད་ལྟ་དབུས་བོད་མིའི་སྒྲིག་འཛུགས་རང་གི་ཐུགས་འགན་བཞེས་ནས་དུ་བ་མི་བཙུགས་ན་ཡང་དུ་བ་སྤྱི་ཁང་རྒྱབ་ཡ། སྤྱི་ཁང་དེ་ཚོའི་ནང་ལ་བོད་པ་ཚོར་སློབ་སྟོན་བྱེད་ཡ། ལས་ཀ་མེད་མཁན་དེ་ཚོ་ལ་ལས་ཀ་ཅིག་ག་འདྲ་ཞིག་ད་ཐབས་ཤེས་ཡོད་རེད་མ་རེད་ཟེར་དེ་འདྲའི་གི་སློབ་སྟོན་ཡིན་པ་ཡིན་ནའི་བསམ་བཏང་ཡ་ཅིག་རེད་གསུངས་འདུག། འདི་ནི་བཞིན་དུ་ཧ་སུ་ཏུ་ཅིག་འཛོམས་ས་རེ་བྱུང་བས་ན་ང་ཚོ་བོད་པ་ཚོ་ཁ་མ་འཐོར་ཅིག་རུག་རུག་བསྡད་ཐུབ་རེད་བསམ་པའི་ཡིད་ཆེས་དེ་ཡོད། དེ་འདྲའི་འདུག་པ་འདི་ག་ཤུགས་ཤིག་རྒྱག་གི་འདུག་བསམ་གོ། འདི་ག་ད་དུང་ངས་ད་བདུན་ཕྲག་གཅིག་གཉིས་ནང་དུ་འཆར་གཞི་རྒྱས་པ་ཅིག་བཏོན་ཡ་འདོད་པ་ཡོད། གཉིས་པ་དེ་ག་རེ་རེད་ཞུས་པ་ན། ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ང་རང་ཚོ་བོད་པའི་ལས་དོན་དེ་ཤུགས་ཆེར་བཏང་ཡ་གི་འདོད་པ་ཞེ་དྲག་ཡོད། སོ་སོ་ཡིན་ན་ད་ཕལ་ཆེར་ལོ་30་ཅིག་ ད་བོད་པའི་གཅིག་པོ་མ་ཡིན་པ་དེ་འདྲ་ཁྱེད་རང་གསུངས་འདུག་ང་དེ་འདྲ་ལྗོངས་རྒྱུ་ཚོགས་པའི་ནང་ཚོགས་མི་རེད། ཚོགས་མི་གཅིག་པོ་མ་རེད། ཕ་གི་གི་དེ་འདྲ་དྲུང་ཆེ་རང་བྱས་པ་དེ་འདྲ་ཆབ་སྲིད་ཉམས་མྱོང་གང་ལ་གང་འཚམ་ཡོད་བསམ་གྱི་ཡོད། དེའི་སྒང་ལ་ད་ཅིག་དོན་གཅོད་ཁག་ནང་དུ་གོ་བསྡུར་བྱས། བཀའ་བློན་ཁག་ནང་དུ་གོ་བསྡུར་བྱས། སོ་སོའི་བསམ་ཚུལ་མ་བཤད། མི་མང་ལ་ཕར་ཅིག་འགྲེལ་བཤད་རྒྱག་འདི་ཚོ་བྱས་པ་ཡིན་ན་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ན། ད་ང་ཚོའི་ལས་དོན་དེ་ཤུགས་ཆེར་བཏང་ཡ་རེ་བ་ཞིག་འདུག་དེ་འདྲའི་ཐོག་དེའི་སྒང་ལ་ཡིན་པ་ཡིན་ན་ད་བདུན་ཕྲག་གཅིག་གཉིས་ཤིག་ནང་ངས་ད་ལྟ་ཝེབ་སའིཊ་ཅིག་ཡོད། Future of Tibet ཟེར། དེའི་སྒང་ལ་མ་འོངས་པའི་བོད་ཟེར་མཁན་ཞིག་དེའི་སྒང་ལ་དེ་ཚོ་གནས་ཚུལ་གསལ་སྟོན་ཡ་གི་འདོད་པ་ཡོད་ཕྱིན། དེ་ཚོ་ཚང་མ་ད་གང་ཅི་ཕྱི་ཕྱི་ཁུངས་ནས་ཡིན། ད་དེ་ཁག་ཅིག་ད་ལྟ་ངས་ཞུས་པ་དེ་རེད། ཡུ་རོབ་ནང་བྱེད་དགོས་ཞིག་འདུག་ཁག་ཅིག་རྡ་རམ་ས་ལ་ཕར་ཕྱིན་ནས་བསམ་འཆར་དང་ཕ་གིའི་གྲོས་ཚོགས་ནང་སྐད་ཆ་བཤད་དགོས་ཞིག་འདུག་དུང་དུང་ཟེར་ཁ་ཆེ་གོམ་པ་ད་ཕྱོགས་གཉིས་ནས་ད་གང་ཅི་དཀའ་ལས་ཤིག་བརྒྱབ་ནས་ད་ཡར་རྒྱས་འགྲོ་ཡ་གི་རེ་བ་དང་གོ་སྐབས་དེ་བེད་སྤྱོད་གཏོང་ཡ་འདོད་པ་ཡོད། ལགས་སོ། ད་ལྟ་དབང་པོ་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་གྱི་ད་ཅིག་ག་ལབ་དགོས་རེད། ཡུ་རོབ་ནང་ལོགས་ལ་ཡ་བོད་མི་མང་པོ་ཅིག་ད་གནས་སྤོས་དུ་ཆགས་ཡོང་དུས་གོམ་པ་དེ་ཚོ་ཅིག་སྲ་བརྟན་ཡོང་ཡ་ད་བོད་པའི་རིག་གཞུང་རྒྱུན་གནས་ཐུབ་ཐབས་སྐོར་ལ་ཡ་ཅིག་འཆར་གཞི་ཡོད་པ་གསུངས་སོང་། ད་ལྟའི་ཆ་ལ་ཡུ་རོབ་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ད་ཡུ་རོབ་བོད་མི་མང་པོ་ཅིག་སྐྱབས་བཅོལ་གྱི་གནས་བབ་དེ་མ་རག་པའི་དབང་གིས་ད་ཅིག་ས་གནས་ཀྱི་མི་སེར་མ་རག་པ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འདུག་དེའི་ཐོག་ལ་ཡ་ཁྱེད་རང་གི་ངོས་ནས་ཅིག་ཡང་ལས་འཆར་རེ་གཞུང་ལ་ཞུ་གཏུག་བརྒྱབ་པ་དེ་འདྲའི་ག་འདྲས་གནང་ཡ་ཡིན་ན། ལགས། ད་ལྟ་རིམ་པས་ཅིག་ཞུས་པ་ཡིན་ན་སུད་སི་ནང་ལོགས་ལ་སུད་སི་སྤྱི་འཐུས་ཆགས་མ་ཐག་ཨ་ནི་ཕ་གིའི་ད་ལྟ་ཚོགས་པ་ཁག་འགོ་ཁྲིད་དེ་ཚོ་ཡར་ཅིག་བསྐོངས་ནས་སུད་སི་གཞུང་ནང་དུ་སྐད་ཆ་བཤད་དགོས་འདུག་ད་ལྟ་གནད་དོན་འདི་ག་ཁག་ཅིག་ཁ་སང་ཁོང་ཚོས་བཤད་ག་ཐད་ཐུབ་ཡོད། ཁག་ཅིག་ད་རེས་ཟླ་བ་གཅིག་འདིའི་རྗེས་མའི་ཟླ་བ་དེ་ནང་ང་ཚོ་སྐད་ཆ་བཤད་ཡ་ལས་རིམ་ཅིག་བསྒྲིགས་ཡོད། དེའི་ཐོག་ནས་ཡར་རྒྱས་ཤིག་འགྲོ་ཡ་གི་རེ་བ་ཡོད་མོད། ད་ཡང་ཐག་བཅད་ནས་དེ་ཡོང་གི་རེད་ཅེས་ཞུ་ཤེས་ཡ་མི་འདུག་སྦེལ་ཇམ་ནང་ལོགས་ལ་ཡིན་པ་ཡིན་ན་བོད་པ་མང་པོ་ཅིག་ལ་དཀའ་ངལ་ཞིག་འཕྲད་ཡོད། དེ་ག་རེ་རེད་ཟེར་ན་ཤོག་གུ་དཀའ་ངལ་དང་ཕ་གིར་བསྡད་ཆོག་པའི་ཐོབ་ཐང་དེ་འགྲོ་གི་ཡོད་མ་རེད། དེ་འདྲ་འདུག་ག་དེའི་སྒང་ལ་དཔེར་ན་ད་ཕ་གིའི་ཁྲིམས་རྩོད་ཅིག་ནང་དུ་སྐད་ཆ་བཤད་ནས་ད་ང་ཚོས་ཅིག་ཁྲིམས་དང་མཐུན་པའི་ཡིག་ཆ་གསར་པ་ཅིག་བཟོས་པ་ཡིན་ན་ཨ་ནི་གོ་སྐབས་ག་རེ་ཐོབ། ཕན་ཐོགས་ག་རེ་ཐོབ་ཟེར་ང་ཚོས་བཀའ་མོལ་ཞུ་བཞིན་པའི་བཀའ་ཤག་ལ་སྙན་སེང་ཞུས་ནས་ཕར་ཚུར་བཀའ་ཤག་རང་འདིའི་ཐོག་ཅིག་ཐུགས་འགན་བཞེས་ཐུབ་མི་འདུག་ཟེར་གྱི་ད་ཁ་ཤུ་ར་ང་ཚོས་འཆར་གཞི་བཏོན་པ་ནང་བཞིན་ཨ་ནི་རྒྱབ་སྐྱོར་གནང་ཐུབ་ཡ་མེད་བཟོ་ཞིག་རྣམ་འགྱུར་ཞིག་འདུག་དེ་འདྲས་འདུག་ག་ད་ལྟ་དེ་སྐུ་ཞབས་དབང་ཆེན་ལགས་ང་རང་གཉིས་རང་གི་འགྲོ་སོང་བཏང་དགོས་བྱུང་ནས་ང་ཚོའི་ཁྲིམས་རྩོད་དེ་ཚོར་ད་གང་ཅི་ཁུར་རྒྱག་ཞིག་རྒྱག་ཡ་གི་འདོད་པ་ཞིག་ཡོད། འདི་གཅིག་རེད། ཧྥ་རན་སི་ནང་ལོགས་ལ་ཁ་སང་ད་བར་ཁྱེད་ཚོས་གཟིགས་ཡོད་རེད། ཤོག་གུའི་རྙོག་དྲ་ཞེ་དྲག་མེད་པ་ནས་མི་དེ་ཚོ་འཚོ་བ་དཀའ་ངལ་ཅིག་ཏན་ཏན་ཡོད་པ་འདྲ། ཕ་གིར་ཁ་ཅིག་བས་ད་གང་ཅི་ཟམ་པའི་འོག་ལ་ཁ་ཤས་ནི་ད་ལྟ་གནམ་གཤིས་འདི་འདྲའི་གྲང་མོ་ཡིན་ནས་ཆུ་ལོག་ཉལ་བ་སོགས་འདི་འདྲ་ཆགས་འདུག་དེ་འདྲ་ཡིན་འདུག་བ། དེ་ཚོའི་སྒང་ལ་ཡིན་ན་ཁ་སང་སུད་སི་དེ་སུད་སི་ནང་ལོགས་ལ་མི་དེ་ཚོ་ལ་བཤད་ནས་ཨ་ནི་དེ་ཅིག་བྱུང་ན་ཕ་གིར་ཅིག་དཔལ་འབྱོར་རྒྱབ་སྐྱོར་སོགས་འདྲ་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་དངུལ་ཁྲལ་ཕྲན་བུ་ཅིག་ཕར་བཏང་ཡ་བྱུང་སོང་། དེ་འདྲ་ཡིན་འདུག་བ། ངས་དངོས་གནས་དེ་དྲང་པོ་ཞུ་ཡ་ཅིག་འདོད་པ་དེ་ཡོད། ཁྲིམས་ཀྱི་གནད་དོན་ཅིག་འདུག་ག་ལ་སྤྱི་འཐུས་མི་རྐྱང་པ་ཅིག་བོད་པའི་སྤྱི་འཐུས་ཅིག་ཡུ་རོབ་ནང་བཞུགས་བྱས་དེ་འདྲ་གང་ཡང་ཡོད་མ་རེད། ཅིག་ཁྲིམས་དཔོན་ཁྲིམས་སློབ་གསོ་དང་སློབ་སྟོན་དང་ཨ་ནི་གོ་སྐབས་དེ་ཚོ་བེད་སྤྱོད་བཏང་ནས་ཏོག་ཙམ་ཡར་རྒྱས་འགྲོ་ཡ་གི་རེ་བ་ཅིག་འདུག་ལགས་སོ། དབང་པོ་ལགས། ད་ང་དྲི་བ་གསུམ་པ་དེ་དབང་པོ་ལགས་ལ་འདི་ཞུ་གི་ཡིན། ད་ད་ལྟ་བཀའ་སྤྱི་གཉིས་ཀྱི་ངོས་ནས་ད་བོད་ཀྱི་གནད་དོན་དེ་ང་ཚོ་ད་བོད་དོན་སེལ་ཡ་དེ་གལ་ཆེན་པོ་ཆགས་ཡོང་དུས་སྒང་པ་བཀའ་སྤྱི་གཉིས་ཀྱིས་ད་སྲིད་བྱུས་དེ་མ་བཟུང་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཅིག་ད་བོད་རྒྱ་འབྲེལ་མོལ་གྱི་ལམ་ནས་ཨ་ནི་རང་སྲིད་རང་སྐྱོང་གི་གནས་བབ་རྩོད་ལེན་གནང་གི་ཡོད་རེད། ཡིན་པ་ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ད་ལྟ་ཆད་བསྡད་ཡོད་པ་དེ་ད་ཚང་མས་མཁྱེན་གསལ་རེད། གནད་དོན་འདིའི་ཐོག་ལ་ཡ་དབང་པོ་ལགས་སྒེར་གྱི་ངོས་ནས་བཞེངས་ཕྱོགས་ག་རེ་ཡིན་ན། ད་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་རྒྱ་བོད་ནང་དུ་འབྲེལ་བ་གནང་ཡ་དེ་དཔེ་ཆད་བསྡད་ཡོད་རེད། ད་ལྟ་ཁ་སྐད་ད་ལྟ་དེ་འགུལ་སྐྱོད་ཐེབས་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཡ་ཅིག་ག་རེ་རེད་ཞུས་ཡོད་ན། ང་རང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་སྡིངས་ཆ་གསུམ་དམག་སར་གསུམ་དམག་སར་ཞུས་ནའི་འགྲིག་འདུག་ས་གཞི་གསུམ་སྒང་ལ་ང་ཚོ་ད་གང་ཅི་ཅིག་འཐབ་རྩོད་ཅིག་བྱས་བསྡད་ཡོད། གཅིག་ག་རེ་ཞུས་ན་རྒྱ་བོད་ཀྱི་འབྲེལ་ལམ་དེ་རེད། འདི་ནང་ང་ཚོ་དབུ་མའི་ལམ་གྱི་སྐད་ཆ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད། ང་ཚོ་གཉིས་ཆ་གཉིས་ཕན་གྱི་བསམ་བློ་དང་ནང་འགྲིག་ཡོང་ཡ་གི་ད་གང་ཅི་དགོངས་འཆར་རིམ་པས་ད་ལྟ་བར་དུ་གནང་ནས་ད་ག་ནས་ཕི་ནས་འགུལ་སྐྱོད་ཐེབས་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་བོད་ནང་ལོགས་ཀྱི་གནས་སྟངས་དེ་རེད། བོད་ནང་ལོགས་ལ་ང་རང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་པ་ཚོའི་སོ་སོའི་ཐོབ་ཐང་ཐོག་ལ་རྩོད་ལེན་བྱེད་ཡ། དེ་ལས་འགུལ་ཆེ་ཐག་ཆོད་ཚོགས་དང་ཚོགས་བཞིན་པ་རེད། དེ་ནས་གསུམ་པ་དེ་བོད་ཕྱི་ལོགས་དེ་རེད། དེ་རྒྱ་གར་ལ་ཡིན་པ་ནས་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡིན་པ་ནས་ང་རང་ཚོའི་རྒྱབ་རྩ་ཆེ་ཚད་དེ་ཡོད་པའི་ད་ཆབ་སྲིད་པ་དང་མི་མང་ལ་ཅིག་འགྲེལ་བཤད་རྒྱག་ཡ། འདི་ནས་ཡང་ཕར་ཅིག་ནུས་པ་བཏང་ཡ་དང་ནུས་ཤུགས་དང་རྒྱབ་སྐྱོར་དེ་འདྲའི་གི་ད་གང་ཅི་ས་ཆ་གསུམ་ག་ང་ཚོ་ལག་ཕྱིན་བསྡད་ཡོད། རྒྱ་བོད་ཀྱི་འབྲེལ་ལམ་འདི་འགག་བསྡད་ཡོད་རེད། ཕྱིན་བོད་ནང་ལོགས་ལ་ང་ཚོ་མུ་མཐུད་ཕ་གིའི་བོད་པ་ཚོ་ལ་རོགས་པ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ། དེ་ནང་བཞིན་ཕྱི་ལོགས་ལ་སྡིངས་ཆ་འདི་ག་ལ་ང་ཚོ་མུ་མཐུད་ནས་ང་ཚོ་ལས་ཀ་དང་ཤུགས་ཆེར་བྱེད་པ་འདི་ད་རྦད་དེ་ད་འགྲེལ་བཤད་ཞུ་མི་དགོས་པའི་ཐོག་ནས་འདི་གལ་ཆེན་པོ་ཆགས་བསྡད་ཡོད། འདི་འདྲས་འདུག་ཨ། ལེ་ཚན་རེ་གཅིག་ཟེར་ནས་སྡེ་ཚན་རེ་གཅིག་ནང་འགག་བསྡད་ཡོད་ནས་གཞན་པ་དེ་གཉིས་གཉིས་ཀ་ང་ཚོས་ཧྲ་ཏག་ཏག་བྱས་ན་གསུམ་པ་དེ་ནང་ལ་ཡིན་པ་ཡིན་ནའི་ད་ གང་ཅི་སྔ་ཕྱི་མ་གཏོགས་འགོ་ཁྲིད་ཐེབས་ཡག་གི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། དབང་པོ་ལགས་ད་གོང་ལ་ཡང་གསུངས་སོང་ཅིག་ག་ལབ་དགོས་རེད། ད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཆེད་དུ་ནས་ང་ཚོ་ད་ཐབས་ལམ་གཉིས་ཀྱི་ཐོག་ནས་ད་བོད་ནང་ལོགས་ཡིན་ནའི་རེད། ཕྱི་ཕྱོགས་ཀྱི་གནད་དོན་མཉམ་དུ་བོད་མི་ཚོ་གིས་ད་ཅིག་གང་ཐུབ་ཐུབ་ཀྱིས་གནང་ཡ་དེ་གལ་ཆེན་པོ་རེད་གསུངས་སོང་། ཡིན་པ་ཡིན་ནའི་ད་ཕྱི་ཕྱོགས་ལ་ཡིན་པ་ད་ལྟའི་ཆ་ལ་ཡང་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་ནའི་མང་ཚོགས་ཁྲོད་ལ་ཡ་ད་ཅིག་ལངས་ཕྱོགས་མཐུན་མི་མཐུན་གྱི་གནས་སྟངས་ཅིག་ཡོང་གི་ཡོད་རེད། འདི་ད་ཅིག་ཁ་ཡོད་ལག་ཡོད་ཅིག་ཆགས་ཀྱི་ཡོད་རེད། གནད་དོན་འདིའི་ཁོ་ནས་ང་ཚོའི་འཐབ་རྩོད་ཀྱི་ནུས་པ་ལ་ཡ་ད་ཅིག་གྱོང་གུན་ཡོང་གི་འདུག་ལབ་མཁན་བསམ་ཚུལ་ཡོང་གི་ཡོད་རེད། ཁྱེད་རང་སྤྱི་འཐུས་ཅིག་ངོ་བོ་ཡིན་པའི་ཆ་ནས་གནད་དོན་འདི་ཅིག་ད་ཚུར་ཅིག་འདུམ་འགྲིག་ཡོང་ཡ་ད་ཅིག་ནུས་པ་མཉམ་སྤུངས་ཡོང་ཡ་ལ་ཡ་ཁྱེད་རང་གིས་ཡང་ཅིག་སེལ་ཐབས་ག་རེ་ཞིག་གཟིགས་ཡོད་ན། ཐབས་ལམ་འདྲ་ཅིག་ད་ལྟ་ཁྱེད་རང་གསུང་ཡ་འདི་འདུག་སྤྱི་ཚོགས་ནང་སྐད་ཆ་འདི་ཤུགས་ཆེན་པོ་བྱས། ང་ཚོ་ཡིན་པ་ཡིན་ནའི་དེ་ག་བློ་ཕམ་ཞེ་དྲག་ཡོད། འདི་འདྲ་ཡིན་པ་ཡིན་ནའི་དཔེ་བྱས་ན་ཡུ་རོབ་ནང་གཟིགས་པ་ཡིན་ན་འདི་ཙམ་གྱི་ད་ལྟ་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་རྙོག་དྲ་སོགས་དེ་ང་ཚོ་དེ་བ་ཅིག་བྱུང་ཁོ་རང་ཡོད་མ་རེད། མ་བྱུང་ཡ་རྒྱུ་མཚན་ག་རེ་རེད་ཞུས་ན་ང་ཚོ་དེའི་འགོ་ཁྲིད་མཁན་དེ་ཚོའི་ཐོག་ནས་རྒྱལ་བ་རིན་པོ་ཆེ་དགོངས་དོན་ནང་བཞིན་བྱས་ང་ཚོ་དེ་ཚོའི་ཐོག་ལ་གུ་ཡངས་པོ་བྱས་འདུག་བྱེད་དགོས་འདུག་སྐུ་མདུན་རིམ་པས་དེ་བཀའ་སློབ་གནང་ཡོད་རེད། གཞོན་ནུ་དཔེར་ན་སོ་སོ་སོའི་བསམ་ཚུལ་ག་རེ་ཡིན་ནའི་ཡིན་པ་རེད། ང་ཚོས་དེའི་ཅིག་ང་ཚོས་དགག་བྱ་བྱེད་དགོས་ཡ་དེ་འདྲ་ག་གེ་མི་འདུག་ཁོ་རང་ཚོ་ཁོ་རང་ཚོས་བྱེད་ཆོག་ཕྱི་ནང་བོད་གཞུང་དང་ཨ་ནི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་དོན་དེ་འདྲ་ཞིག་ཡིན་ཞེས་གསལ་པོ་གསུངས་དུས་ཁྱེད་རྙོག་དྲ་གི་མི་འདུག་ཁ་སང་དཔེར་ན་སྤྱི་ཟླ་3པའི་ནང་ལ་ཨ་ནི་ང་ཚོ་ད་ལྟ་པེ་རི་སི་ལ་ལས་འགུལ་དེ་རྩོམ་པའི་སྐབས་དེ་རྣམ་རྟོག་རྣམ་རྟོག་ཐོག་དེ་མཉམ་རུབ་ཐོག་ནས་ང་ཚོ་ལས་འགུལ་ཡག་ཐག་ཆོད་བྱུང་སོང་གསུངས་འདུག་དུས་ཚོད་གཅིག་པ་ནིའུ་ཡོག་ལ་ད་གང་ཅིའི་རྙོག་དྲ་དང་དཀའ་ངལ་དེ་འདྲ་བྱུང་། དེ་འདྲའི་འདུག་དེ་འགོ་ཁྲིད་ཚོ་ལ་དམིགས་བསལ་འགན་ཅིག་འདུག་ཨ་ནི་ཅིག་སྤྱི་ཚོགས་ནང་ཁེ་ཕན་ཆུང་ཆུང་ཞིག་ལ་བལྟས་ནས་ཅིག་ཤོག་ཁ་རེ་ཟུང་ཁོང་ཚོ་དང་ང་ཚོ་ཟེར་ཡག་གི་དུས་ཚོད་དེ་མ་རེད། ང་ཚོ་བོད་པ་རུ་ད་གང་ཅི་བར་གང་ཞིག་མ་གཏོགས་ཡོད་མ་རེད། འཛམ་གླིང་འདི་ན་ང་ཚོ་ཚང་མ་འཆམ་པོ་ཞིག་དངོས་གནས་མཉམ་རུབ་ཐོག་ནས་ལས་ཀ་བྱ་དུས་ཚོད་རེད་ཅེས་ཞུ་ཡ་ཡིན། ལགས་སོ། དབང་པོ་ལགས། ད་ངས་དྲི་བ་འོག་མ་དེ་ལ་ཡ་འདི་ཅིག་ཞུ་གི་ཡིན། ད་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ད་ཅིག་ང་རང་ཚོ་ཅིག་གཞན་དང་མ་འདྲ་བ་ཅིག་ད་ཆོལ་ཁ་གསུམ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོངས་སུ་རྫོགས་པ་གི་ད་སྤྱི་འཐུས་ཀྱི་སྒྲོམ་གཞི་ཅིག་ཆགས་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྐོར་ལ་ཡ་ཅིག་ད་ང་ཚོ་གྲོས་ཚོགས་ནང་ལོགས་ཡིན་ནའི་སྔ་རྗེས་སུ་ཅིག་གླེང་སློང་ཡོང་གི་ཡོད་རེད། ད་ཅིག་དེའི་ཐོག་ལ་ཡ་ཁྱེད་རང་སྒེར་གྱི་གཟིགས་ཚུལ་ག་རེ་ཡིན་ན་ཡང་། ལགས། དེའི་ཐོག་ལ་བསམ་བློ་འདི་འདྲས་ཅིག་ཡོད། བོད་པ་སྐྱབས་བཅོལ་ནང་སླེབས་ནས་བཟུང་ང་རང་ཚོ་ཅིག་མཉམ་རུབ་བྱེད་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་འདོད་པ་དེ་ཤུགས་ཆེན་པོ་ཡོད། དེ་འདྲས་ཡིན་དུས་ད་60འི་ནང་ལོགས་ལ་སྔ་མོ་བོད་ཀྱི་མཐའ་ལ་ཡིན་པ་གྲངས་ཉུང་ཡིན་པ་དེ་ཚོ་ཅིག་ང་རང་ཚོ་བོད་པའི་སྒྲིག་འཛུགས་ནང་ཚུར་ཚུད་ཡ་གི་ཐབས་ཤེས་མང་པོ་གནང་ཡོད། དེ་འདྲས་ཐོག་ནས་ད་གང་ཅི་སྐུ་བཀྱག་གི་ཐོབ་ཐང་དེ་འདྲས་ཤིག་གནང་ཡོད། ད་དེ་ཚོ་ཡག་པོ་འདུག་ཞེས་བསམ་མཁན་ཅིག་ཡིན། ཉི་མ་ཡང་ཡིན་ན་གཞོན་ནུ་ནང་ང་ཚང་མ་བསམ་མཐུན་མེད། ཅིག་གྲངས་ཉུང་ཡིན་པ་དེ་ཚོ་ལ་ཅིག་ཐོབ་ཐང་སྤྲད་དགོས་རེད། དོ་སྣང་བྱེད་དགོས་རེད་ཟེར་མཁན་ཅིག་ཡིན། དེང་སང་ཡིན་པ་ཡིན་ན་བུད་མེད་ཀྱི་གནས་སྟངས་ཐོག་ལ་ཡིན་ན་གལ་ཆེན་པོ་བརྩིས་ནས་བུད་མེད་50་ལྷག་ཅིག་ཡོད་རེད། ཁོང་ཚོ་ལ་ཡིན་ནའི་ཐོབ་ཐང་ཅིག་50་མེད་ན་ཉུང་མཐའ་ལ་30་ཞིག་ཐོབ་དགོས་རེད་བསམ་མཁན་ཅིག་མི་ཅིག་ཡིན། དེ་འདྲའི་ཐོག་འདི་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་འདྲ་ཡིན་པ་ཡིན་ནའི་ཆོས་བརྒྱུད་ཀྱི་གནས་ཚུལ་འདི་ག་ལ་ད་ཉེ་བའི་ཆར་ད་ཇོ་ནང་དང་ཅིག་བྱས་ནས་གནས་ཚུལ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཀ་དེ་དཀའ་ངལ་ཅིག་འདུག་དཀའ་ངལ་ཅིག་བསམ་དགོས་འདུག་བསམ་གྱི་ཡོད། ད་བྱས་ནས་འདིའི་ཐོག་ལ་གཙོ་བོ་འགན་དང་ཁྱོན་ནས་དགོངས་པ་བཞེས་དགོས་མཁན་ཆོས་བརྒྱུད་ཁག་གི་དབུ་ཁྲིད་དེ་ཚོ་རེད་བསམ་བསམ་ཞིག་དྲན་གྱི་ཡོད། ཁོ་རང་ཚོ་གི་ཐོག་ནས་རེད་བ། ད་ཅིག་དཔེ་བྱས་ན་ཆོས་ལྡན་ལས་ཁུངས་ཀྱི་འགན་འཛིན་ཟེར་ལྷན་ཁང་ཟེར་ད་གང་ཅི་ཐབས་ཤེས་གཞན་པའི་ཐོག་ནས་ང་ཚོ་ཆོས་བརྒྱུད་ཚང་མས་ཅིག་ང་ཚོ་ད་ཧ་རུ་བ་རུ་ཅིག་བོད་པའི་གནད་དོན་འདི་ག་མུ་མཐུད་དཀའ་ལས་རྒྱག་དགོས་ཟེར་གྱི་ཨ་ནི་ཅིག་ཐབས་ལམ་དང་ཨ་ནི་ལས་ཀ་གཅིག་སྒྲིལ་བྱས་ཀྱི་ཨ་ནི་ས་ཆ་དེ་འདྲ་བཟོས་གནང་ཐུབ་ན་ཡག་པོ་འདུག་གསུངས་པ། གོ་སྐབས་དེ་འདྲ་བཏོན་གནང་ཐུབ་ན་ཡག་པོ་འདུག་གསུངས་པ་མ་གཏོགས་ཡིན་གཅིག་མིན་གཅིག་སྤྱི་འཐུས་ནང་དགོས་ཡ་མི་འདུག་ད་བྱས་ན་ང་ཚོ་སྤྱི་འཐུས་རྐྱང་པ་གཅིག་ད་དེ་སྤྱི་འཐུས་ནང་ཞེ་དྲག་བཤད་ཡིན་ན་ནུས་པ་ཡང་མི་འདུག་ག་བསྡད་ཤག་དེ་འདྲའི་འདུག་ག་ད་ལྟའི་སྐབས་ལ་དངོས་གནས་སུས་ཅིག་གནང་ཐུབ་ཀྱི་རེད་ཟེར་ན་ཆོས་བརྒྱུད་ཁག་གི་དབུ་ཁྲིད་དེ་ཚོ་རེད་བསམ་པའི་ཡིད་ཆེས་ཤིག་ཡོད། ལགས་སོ། དབང་པོ་ལགས། མཐའ་མ་དེ་ལ་ཡང་ནི་དབང་པོ་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་འདས་པའི་བཀའ་ཤག་གི་ལས་དོན་གནང་ཕྱོགས་དེ་ལ་ཡང་ཁྱེད་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་ཅིག་ཞན་ཆ་རེད་ཡང་འཐུས་ཤོར་སོང་བ་རེད། མ་འོངས་པ་ལ་ཡང་ཅིག་ཡར་རྒྱས་གཏང་དགོས་ཡང་ཁྱེད་རང་གིས་ག་རེ་གཟིགས་འདུག་ལགས་སོ། ད་ལྟའི་བཀའ་ཤག་ཡིན་པའི་ནས་ད་60་ནས་ད་ལྟ་བར་དུ་བཀའ་ཤག་རིམ་པས་ཕེབས་ཡོད་རེད། ཁོ་རང་ཚང་མས་སྐུ་ལས་ཞེ་དྲག་བསྐྱོན་རེད། དེ་ལ་གུས་བརྩི་ཞུ་ཡ་དང་ཐུགས་རྗེ་གནང་ཞུ་ཡ་རེད། དེ་ནི་བཞིན་ང་རང་བོད་མིའི་སྒྲིག་འཛུགས་བོད་གཞུང་ལས་བྱེད་ཚང་མ་ལ་ད་དུང་སྐུ་ལས་བསྐྱོན་པ་དེ་ཐུགས་རྗེ་གནང་ཞུ་ཡ་ཅིག་རེད། ཨ་ནི་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་སྐུ་ལས་བསྐྱོན། དེ་འདྲས་ཡིན་དུས། དེ་འདྲས་ཡིན་པ་ཡིན་ནའི་ད་འདས་པའི་ལོ་10་20་ནང་ལ་ང་རང་ཚོ་གི་སྒྲིག་འཛུགས་འདི་ཅིག་འཛིན་སྐྱོང་གི་རྣམ་པ་དེ་མང་བ་བྱས། ལས་འགུལ་གྱི་རྣམ་པ་དེ་ཉུང་བ་འགྲོ་མཁན་སོགས་ཅིག་མཐོང་གི་འདུག་དེ་འདྲས་ཡིན་དུས་ཀ་མུ་མཐུད་ནས་འདི་གི་སེམས་ཤུགས་དེ་ཡར་སྤར་ནས་བོད་མི་ཚང་མས་ཀྱི་ཅིག་ག་ཞུ་རེད། ལས་འགུལ་བྱས་དེ་ག་ལ་ཨ་ནི་ཅིག་སེམས་ཤུགས་ཅིག་དང་ཨ་ནི་ང་རང་ཚོ་དབུ་ཁྲིད་དེ་ཚོ་དངོས་གནས་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ངོ་བོ་ཡིན་པའི་གི་ འགན་དེ་བཞེས་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་བསམ་གྱི་ཡོད། དེ་འདྲ་དང་དེའི་ཐོག་ལ་ཡར་རྒྱས་ཡིན་གཅིག་མིན་གཅིག་བཏང་དགོས་འདུག་བསམ་གྱི་ཡོད། གཉིས་པ་དེ་ག་རེ་ཞུས་པ་ན། ང་རང་ཚོའི་གི་ད་ལྟ་འཆར་གཞི་དེ་ཚོ་གསལ་པོ་དགོས་འདུག་ལོ་གསུམ་བཞིའི་ནང་ལ་ང་ཚོ་འགྱུར་བ་འདི་གཏང་གི་ཡིན། དངོས་གནས་ཚད་བཞག་ཡ་ཡོད་པའི་ད་གང་ཅི་འཆར་གཞི་དེ་འདྲ་དགོས་ཀྱི་འདུག་ཡང་འབོད་ཚིག་གཅིག་པོ་བྱུང་ནས་འགྲིག་མི་འདུག་ཅིག་ཚེ་ང་རང་ཚོ་ཚང་མ་ཅིག་འཆམ་པོ་བྱེད་དགོས་ཟེར་ཡ་འདྲ་བོ་དེ་ཡང་རྡོག་རྩ་གཅིག་སྒྲིལ་དགོས་ཟེར་ཡ་གསར་གཏོད་དགོས་ཟེར། གསར་གཏོད་ཡིན་མིན་ན་གསར་གཏོད་ག་རེ་ཡིན་པ། རྡོག་རྩ་གཅིག་སྒྲིལ་བྱས་ན་བྱེད་སྟངས་ག་རེ་ཡིན་པ། ལོ་གསུམ་ནང་ལ་ང་ཚོ་དཔལ་འབྱོར་གནས་སྟངས་ག་འདྲ་སེ་ཡར་རྒྱས་འགྲོ་བ། ད་རང་ཁ་རང་གསོ་ཟེར་ན་ག་འདྲ་སེ་བྱས་ཅིག་ད་ཚད་བཞག་དགོས། དེ་ཚོའི་ཐོག་ལ་ཡིན་པས་ན་གསལ་པོ་ག་ཚད་བྱུང་པས་ན་ང་ཚོས་དེ་རྒྱབ་སྐྱོར་ཞུ་ཡ་ལ་ཕན་ཐོགས་ཤིག་འདུག་ལགས་སོ། དབང་པོ་ལགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཡ་ད་ཕེབས་པ་ངས་ང་ཚོའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ངས། ཐུགས་རྗེ་ཆེ་དབང་པོ་ལགས། ལགས་སོ། དེ་ནི་མ་འདྲ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།